བཀྲ་ཤིས་པའི་རྟེན་འབྲེལ་ཉི་ཟླའི་གསུང་གི་རྣམ་པ་ལ་ཞུ་ན། ད་དེ་རིང་གནམ་ལ་སྐར་མ་བཟང་། ཉི་མ་ཟླ་བ་ལྷན་དུ་འཛོམས། ཡང་ད་དེ་རིང་ཚ་ལ་དུས་ཚོད་བཟང་། ངས་ཆང་ཚོང་སྙིང་པོ་ལྷན་དུ་འཛོམས། ཡང་ད་དེ་རིང་བར་དུ་རྟེན་འབྲེལ་བཟང་། བཟང་གསུམ་འཛོམས་པའི་ཉིན་མོ་འདི་ལ། ད་དེ་རིང་རྟེན་འབྲེལ་ལ་ཉི་བཟང་བའི་ཉི་མ་འདི་ལ་མི་ཆེན་བཟང་པའི་རྟེན་འབྲེལ། ང་ཞེ་འདི་ཅི་ཟེར་མི་བཟང་ལ་རྒྱུ་འདི་གང་ཟག་མི་བཟང་ཡང་། དང་ཚིག་གཙང་ཚིག་གང་མ་བཤད་ན་ཕ་ཁུ་བོ་ཡིན་ཡང་བདག་མི་བྲལ། ལམ་གང་ཚུན་གང་ཁ་མ་སྤོ་ན་ཆུང་སྒོ་ཐང་ཡིན་ཡང་ལ་མི་ཡོད་ཟེར་བའི་དཔེ་ལྟར། ཡང་ངས་དེ་རིང་ཚིག་གཙང་ཁ་ཡང་བཤད། ཁ་ཡང་བཀྲ་ཤིས་རྟེན་འབྲེལ་བཤད། བཀྲ་ཤིས་རྟེན་འབྲེལ་རང་ཁོ་ཡིན། ཡང་ད་ཕྱི་ཕྱི་ནས་འཇིག་རྟེན་ཆགས་ཚུལ་དང་ནང་བཅུད་སེམས་ཅན་འཕེལ་ཚུལ། སངས་རྒྱས་བསྟན་པ་དར་ཚུལ། མགོ་ནག་བོད་ཀྱི་སྐྱིད་སྡུག་ཚོ་གངས་ཅན་བོད་ཀྱི་ལོ་རྒྱུས་ལྟར། བཤད་ན་བཤད་ཀྱི་ལས་ཡོད་ཀྱང་འཇིག་རྟེན་བོད་ཀྱི་གཏམ་དཔེ་ལ། གཏམ་ཐུང་ཐུང་བཤད་ན་ཉན་བདེ། ཚིག་ཉུང་ཉུང་བཤད་ན་གོ་བདེ། གཏམ་མང་པོ་མ་བཤད་ནོར་འགྲོ། སྐུད་པ་ཕྲ་ན་ཆད་འགྲོ་ཟེར་བའི་དཔེ་ལྟར། ཡང་ད་དེ་རིང་སྐབས་སུ་བབས་པའི་གཏམ་དུས་སུ་བབས་པའི་ཆར། མདོ་སྡེ་ན་མི་བཤད་ཁ་མེད་རེད། མདོ་སྡེ་ན་ཚིག་གི་རྟེན་འབྲེལ་བཤད། རྟེན་འབྲེལ་ཉི་མ་རང་ཤར་ཡིན། ཡང་ཁམས་དཔལ་ཡུལ་ལུང་པ་ལྷ་ལུང་དཀར་པོ་ཡིན། ལྷོ་འཛམ་བུ་གླིང་གི་གཡང་རྩེ་ཡིན། བོད་གདོང་དམར་ཅན་གྱི་ཕ་ཚ་ཡིན། ཡུལ་མདོ་ཁམས་གླིང་གི་ས་ཆ་ཡིན། ཕ་དཔལ་ཡུལ་དགོན་པའི་ལྷ་སྡེ་ཡིན། ཕ་ཨ་ཁུ་རྣམ་གསུམ་སྐུ་རིང་ནས་དགེ་བཅུའི་སྲོལ་གཙང་དར་ས་ཡིན། རི་ལ་རི་རྒྱ་ཡོད་ས་ཡིན། ཆུ་ལ་ཀླུང་རྒྱ་ཡོད་ས་ཡིན། ཡང་གནམ་ལ་འཁོར་ལོ་བཙུགས་ཀྱི་ཡོད་ན་ཨ་སྔོན་འདི་ནི་ཁ་ཞིང་ཡངས། དེ་ལ་སྦྲང་ཆར་ཚུར་མ་འབབ། ཚ་ལ་པད་མ་འདབ་བརྒྱ་ཡོད། ས་ཞིང་ཕྱི་མ་འདི་ནི་ཁ་རྒྱ་ཆེ། དེ་ལ་འབྲུ་དྲུག་སྣ་ལྔ་འཁྲུངས། ཐང་ཆེན་པད་མའི་འདབ་མ་ཡོད། རི་ཆེན་རི་བོ་གངས་རི་ཡོད། ཆུ་ཆེན་གསེར་ལྡན་འབྲི་ཆུ་ཡོད། ཆུ་སངས་རྒྱས་ཀྱི་བསྟན་པ་དར་ས་ཡིན། ལྷ་བླ་མའི་དམ་ཆོས་གསུང་ས་ཡིན། བོད་མི་རིགས་ལ་རྒྱ་ཡོད་ས་ཡིན། བུ་དཔའ་བོ་དཔའ་རྩལ་ཆེ་ས་ཡིན། སྨན་བུ་མོ་ཤེས་རྫུ་ཡོད་ས་ཡིན། སྐད་སྙན་མོ་གླུ་དབྱངས་ལེན་ས་ཡིན། འདྲ་མཁས་པ་བྲོ་གར་རྩེ་ས་ཡིན། ཁ་མཁས་པ་དར་ཤ་བཤད་ས་ཡིན། ལོ་བདེ་མོ་ལྷ་སྐུ་འགའ་ས་ཡིན། ལྷ་ཤིང་ཤུག་པ་འཁྲུངས་ས་ཡིན། ལྷ་བྱ་ཁུ་བྱུག་གྲགས་ས་ཡིན། ཡང་ཡེ་ཐོག་མ་གངས་རིའི་ཡུལ་ལྗོངས་སུ་ཕ་རྒན་སྤྲེའུ་ཚངས་པ་དང་མ་བྲག་གི་སྲིན་མོ་བག་མ་ལ་རྩེ་ལ་མི་བུ་མདུང་ཁྲི་འཁྲུངས། བོད་ཁ་བ་མི་རྒྱུད་དེ་ནས་དར། དེ་གཉེན་སྲོལ་དར་བའི་དགེ་མཚན་ཡིན། ཡང་དེ་རྒྱ་གར་ཡུལ་ལ་ཆོས་ཤིག་དར། ཆོས་མི་དར་གོང་ན་གཉེན་སྲོལ་དར། ཤཱཀྱའི་རྒྱལ་པོ་ཟས་གཙང་ཡང་འཇུ་མ་ལྷས་མཛེས་ཁ་ཏུ་ཟེར། རྩེ་ལ་རྒྱལ་པོ་དང་འགྲོ་ཆུང་སངས་རྒྱས་བསྟན་པ་དེ་ནས་དར། དེ་གཉེན་སྲོལ་དར་བའི་དགེ་མཚན་ཡིན། ཡང་བོད་སྤུར་རྒྱལ་ཡུལ་དུ་ཁྲིམས་ཤིག་དར། ཁྲིམས་མི་དར་གོང་ན་གཉེན་སྲོལ་དར། ཡང་ཆེན་གནམ་རི་སྲོང་བཙན་ཡིན། ཡང་ཆེན་སེར་པོ་ཁ་ཏུ་ཟེར། རྩེ་ལ་སྲོང་བཙན་སྒམ་པོ་འཁྲུངས། ལྷ་ཆོས་དགེ་བ་རྣམས་ཀྱི་དང་མི་ཆོས་གཙང་མ་16་དར། དེ་གཉེན་སྲོལ་དར་བའི་དགེ་མཚན་ཡིན། ཡང་དོན་ནི་མདོ་ཁམས་གླིང་ཡུལ་དུ་ཡབ་ཆེན་ཚེ་ལས་འདས་པ་ཡི་འགོག་བཟའ་ལྷ་མོ་ཁ་ཏུ་ཟེར། རྩེ་ལ་གླིང་རྗེ་གེ་སར་འཁྲུངས། བོད་ལ་སྐྱིད་པའི་ཉི་མ་ཤར། དེ་གཉེན་སྲོལ་དར་བའི་དགེ་མཚན་ཡིན། ཡང་ད་དེ་རིང་བུ་ཀོང་སྤྲུལ་དྲི་མེད་སེང་གེ། ཁྱེད་དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ། ཁྱེད་རང་ཉིད་ཀྱི་ཆུང་ལ་ཁོང་ཁྲོ་ཞིག་ཏུ་རྒྱབ་ཏུ་ཤོག་མི་ཆུང་རྩེ་གི་སྒོ་མོ་དེ་ལ་དོགས་པར་ཤོག་པའི་སྐབས་འདིར། ད་དེའི་ཆེད་དུ་ད་ངའི་ལོ་ལ་འཛིན་ཡི་ད་དཀར་པོ་ཉིན་མོ་དེ་ལས་འདི། ངས་ད་བཤད་བཀྲ་ཤིས་རང་འཁོར་བཤད། བཀྲ་ཤིས་རང་འཁོར་མ་བཤད་ན་ཉེ་ལས་རྩ་བ་ཚེ་ཡི་འདྲི། བཀྲ་ཤིས་རང་འཁོར་ང་ལས་བཤད། ཉེ་ལས་རྩ་བ་ད་ཅི་འདྲི། ད་འདི་ནི་བཤད་པ་ལན་གསུམ་བཤད། ངའི་ལག་ཏུ་བཟུང་བའི་ཁ་བརྡ་འདི། བྱུང་ནི་གཡང་དཀར་ལུས་ལ་བྱུང་། གཡང་དཀར་ལུས་ལ་བུ་ལས་བྱུང་། ལྷ་གཡང་འཁོར་ལྡན་དེ་ཡི་རེད། ཐོག་མི་སེང་ལྕམ་འབྲུག་མོ་ཡིན། ཐག་ས་སེང་འབྲུག་སྟག་རྩེ་ཡིན། རིན་ཐང་ཆེ་ལྡན་དེ་ཡི་རེད། ད་ནི་གངས་ཅན་བོད་ལ་དར། གཙང་པ་དཀར་པོའི་མཚན་རྟགས་ཡིན། ཁ་དོག་དཀར་ལྡན་དེ་ཡི་རེད། ཡང་ལོ་ཁ་དར་འདི་ལ་མདངས་གང་ཡོད། ཁ་ཞེ་འདི་ལ་ཁྲི་གང་ཡོད། ཁ་ས་འདི་ལ་ཐོག་གང་ཡོད། ད་འདི་ཡི་མགོ་ལ་རྩེ་གཅིག་ཡོད། རྩེ་གཅིག་ཤཱཀྱ་ཐུབ་པ་ཡོད། ཆོས་སངས་རྒྱས་བསྟན་པ་དར་བའི་རྟེན་འབྲེལ་ཡིན། ད་འདི་ཡི་སྐེ་ལ་ལྷ་གཅིག་ཡོད། ལྷ་ཕྱག་ན་རལ་གྲི་འཛིན་པ་ཡོད། ལྷ་དེ་ལ་འཕགས་པ་འཇམ་དཔལ་ཟེར། ཤེས་རིག་ཡོན་ཏན་འཕེལ་བའི་རྟེན་འབྲེལ་ཡིན། ཡང་ད་མཐའ་འདི་ལ་ནོར་གཅིག་ཡོད། ནོར་ལྷ་གནོད་སྦྱིན་འཛོམས་ལ་ཡོད། རྒྱུ་ནོར་ལོངས་སྤྱོད་འཛོམས་པའི་རྟེན་འབྲེལ་ཡིན། ཡང་ཁ་ས་འདི་ལ་བཙུན་མ་ཡོད། བཙུན་མ་གེ་སར་ཞེས་པའི་ཡོད། ཁ་ལས་རླུང་རྟ་དར་བའི་རྟེན་འབྲེལ་ཡིན། ཡང་ད་འདི་ནི་བཤད་པ་ད་རུང་ཡོད། ལྷ་བླ་མ་མཇལ་དུས་མེད་ཐབས་མེད། ལྷ་བླ་མ་མཇལ་དུས་འབུལ་རྟེན་ཡིན། བྱིན་རླབས་ཐུགས་རྗེ་མ་ཡོང་ཡོད། ཡང་དྲིན་ཕ་མ་མཇལ་དུས་མེད་ཐབས་མེད། དྲིན་ཕ་མ་མཇལ་དུས་མཇལ་རྟེན་ཡིན། དྲིན་ཕ་མའི་དྲིན་ལན་སུ་འཇལ་ཡོད། ཡང་དགོན་དཔོན་པོ་མཇལ་དུས་མེད་ཐབས་མེད། དགོན་དཔོན་པོ་མཇལ་དུས་ཞུ་རྟེན་ཡིན། གཏམ་དོན་ཚན་ཞུ་དུས་ཞུ་རོགས་ཡིན། ཡང་སྙན་བག་མ་ཚིག་དུས་མེད་ཐབས་མེད། སྙན་བག་མ་ཚིག་དུས་ཚིག་དར་ཡིན། སྙན་བག་མ་ཁ་དར་དཀར་པོའི་རྩེ། ཡང་དྲི་མེད་ཁ་དར་དཀར་པོ་འདི་ཡར་གཏོང་དེ་ཨ་སྔའི་ནང་ལ་གཏོང་། ཨ་སྔའི་ནང་ལ་ད་དུང་མི་ཚེ་དེ་ཉིན་མགོ་དེ་དགའ་ཐག་ཐོ་ཡི་རྟེན་འབྲེལ་ཡིན། ཕར་གཏོང་དེ་རྡོ་རྗེ་བྲག་ལས་གཏོང་། རྡོ་རྗེ་བྲག་ལས་ད་དུང་མི་ཚེ་དེ་ཉེ་ཚོགས་དེ་བྲག་དར་རྩ་བའི་རྟེན་འབྲེལ་ཡིན། ཡང་མར་གཏོང་དེ་སྲོང་ཆེན་ཆུ་ལས་གཏོང་། སྲོང་ཆེན་ཆུ་ལས་ད་དུང་མི་ཚེ་དེ་ཉེ་རྒྱུ་དེ་སྲོང་ཆེན་ཆུ་ལས་རིང་བའི་རྟེན་འབྲེལ་ཡིན། ད་ངའི་ལག་ཏུ་བཟུང་བའི་དྲི་མེད་ཁ་དར་དཀར་པོ་འདི། ད་དེ་རིང་བུ་ཀོང་སྤྲུལ་དྲི་མེད་སེང་གེ་ཁྱེད་ལ་གཏོང་། ཁྱེད་བསྙེན་རྫོགས་འགྲུབ་པའི་དེ་རིང་ནས་ལྷ་ཤཱཀྱ་ཐུབ་པའི་བཀྲ་ཤིས་ཤོག། སངས་རྒྱས་བསྟན་པ་དར་བའི་བཀྲ་ཤིས་ཤོག། མགོན་ཚེ་དཔག་མེད་ཀྱི་བཀྲ་ཤིས་ཤོག། ཚེ་རིང་ལོ་བརྒྱ་ཡོང་བའི་བཀྲ་ཤིས་ཤོག། ཕྱུགས་འཛོམས་པ་ལྷ་ཡི་བཀྲ་ཤིས་ཤོག། ནོར་ལོངས་སྤྱོད་འཛོམས་པའི་བཀྲ་ཤིས་ཤོག། གླིང་ཕྲུག་གེ་སར་རྒྱལ་པོའི་བཀྲ་ཤིས་ཤོག། དགྲ་རྐུན་ཇག་གསུམ་མེད་པའི་བཀྲ་ཤིས་ཤོག། མི་ལ་བསོད་ནམས་ཆེ་བའི་བཀྲ་ཤིས་ཤོག། ཞིང་ལ་ལོ་ཏོག་བཟང་བའི་བཀྲ་ཤིས་ཤོག། ཆོས་ལ་འཕེལ་ཁ་བཟང་བའི་བཀྲ་ཤིས་ཤོག། ཡ་ཐག་གསེར་ཐག་ཕྲ་མོ་ལ་ཞོ་དང་འོ་མ་འཛོམས་པའི་བཀྲ་ཤིས་ཤོག། མ་ཐག་དངུལ་ཐག་ཕྲ་མོ་ལ་མར་དང་ཕྱེ་བ་འཛོམས་པའི་བཀྲ་ཤིས་ཤོག། ཁང་ཐོག་བུ་ཡིས་གང་བའི་བཀྲ་ཤིས་ཤོག། ཁང་འོག་བུ་མོས་གང་བའི་བཀྲ་ཤིས་ཤོག། སྒོ་ཁ་མགྲོན་པོས་གང་བའི་བཀྲ་ཤིས་ཤོག། གངས་ཅན་བོད་ཀྱི་བསམ་དོན་འགྲུབ་པར་ཤོག། ཁ་བ་ཅན་གྱི་བྱེས་འབྱོར་འཛོམས་པར་ཤོག། བཀྲ་ཤིས་བདེ་ལེགས་དོན་ཀུན་འགྲུབ་པར་ཤོག། བཀྲ་ཤིས་བདེ་ལེགས་ཅི་བསམ་དོན་འགྲུབ་ཤོག། བཀྲ་ཤིས་བདེ་ལེགས་རླུང་རྟ་ཡར་དར་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བཀྲ་ཤིས་ཀྱིས་ནམ་མཁའ་གང་བར་ཤོག། སྨོན་ལམ་གྱིས་ས་གཞི་ཁྱབ་པར་ཤོག། དགེའོ་དགེའོ། སྨོན་ལམ་འདི་ལྟ་བུ་བཀྲ་ཤིས་པར་གྱུར་ཅིག། བཀྲ་ཤིས་བདེ་ལེགས། ཡང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།